ད་དེ་རིང་དེ་ཕྱོགས་གཅིག་ནས་མི་གི་དྷ་རམ་ས་ལ་ཆར་ཞོད་ཆེན་པོ་བྱས། ཨ་ནི་ཞྭ་རློན་ཞེ་པོ་ཅིག་འདུག་བྱས་ཙང་ཞྭ་རློན་འདི་གཟུགས་པོ་ཏོག་ཙམ་མ་བདེ་བྱས་ཅིག་ལ། ཨ་ནི་ལྷག་པར་ངའི་པུས་མོ་ཏོག་ཙམ་མ་བདེ་ཡོད་རེད་པ་ད། འོ་དེ་ཨ་ནི་གནམ་གཤིས་ཞྭ་རློན་བྱེད་དུས་ཙམ་ནས་ཏོག་ཙམ་ག་ཟེར་རེད་པས་གནོད་ཀྱི་ཡོད་བཟོ་ཞིག་འདུག་བྱས་ཙང་ད་ལ་དྭགས་ག་ད་དེ་འདྲ་གི་ཞྭ་རློན་འདི་ཉུང་བ་ཡོད་རེད། བྱས་ཙང་ག་དེ་གཅིག་བདུན་ཕྲག་གཉིས་གསུམ་འདྲ། ད་ཁོ་གནམ་གཤིས་ལ་ལྟ་གི་ལྟ་གི་བྱས་ནས་ད་ག་ད་དེ་བདུན་ཕྲག་གཉིས་གསུམ་ག་ཚོད་བསྡད་མ་བསྡད་ཨ་ད་ཐག་ཆོད་པ་གང་ཡང་མི་འདུག་ག་ད་ངའི་པུས་མོ་ལ་ཡ་ལྟ་གི་ལྟ་གི་བྱེད་ཡིན། གཟུགས་པོའི་འཕྲོད་བསྟེན་གྱི་ཐོག་ནས། ཨ་ནི་ད་ཨ་ད་དེ་སྔས་མ་ནས་མ་གཞི་ལ་དྭགས་པ་ཚོ་ཧ་ལས་པའི་ད་དད་པ་ཆེན་པོ་རེད། ད་རེས་དེ་ད་མི་མང་འདིའི་དེ་འཛོམས་བྱས་དགའ་པོའི་རྣམ་འགྱུར་ཧ་ལས་པ་ཞིག་བསྟན་འདུག་པ། བྱས་ཙང་དངོས་གནས་དྲང་གནས་ཀྱི་མི་ཡི་བརྩེ་བ་ཟེར་ཡ་དེ་རྩ་ཆེན་པོ་ཞེ་དྲག་རེད།